ང་ཚོ་ད་ནིང་དུས་ཚོད་དེ་ལ་ཡང་དེ་སློབ་ཚན་གཅིག་ཞུ་ཡ་བྱུང་བ་རེད། སེམས་ཁམས་ཀྱི། དེ་རིང་ཡང་གཅིག་དེ་རྣམ་ལྷན་རྒྱས་ཀྱི་འདུག་སེ་ད་མཐུན་རྐྱེན་བསྐྲུན་པ་རེད་པ། འོ་དེ་འདྲས་ཀྱི་བཀའ་དྲིན། ཨ་ནི་དེ་རིང་དེ་ཡང་བསྐྱར་ང་ཚོ་སེམས་ཁམས་ཀྱི་སློབ་ཚན་གཅིག་ཞུ་ཡ་བྱུང་སོང་། ད་ང་རང་ངོས་ནས་མཚོན་པ་ཡིན་ན་དེ་ཡིན། ཞུ་འདོད་པའི་ཅིག་སོ་སོའི་སློབ་ཚན་གྱི་ནང་ལོགས་ནས་གཅིག་དེ་ཡང་སེམས་ཁམས་སློབ་ཚན་དེ་ཡིན། རྒྱུ་མཚན་ག་རེ་ཞུས་པ་ཡིན་ན། གཅིག་དེ་ང་རང་ཚོ་བོད་ཀྱི་རིག་གཞུང་གི་སྒང་ལ་ཡིན་ནའི་ལས་སེམས་ཁམས་ཀྱི་ད་རིག་གཞུང་དེ་ཧ་ཅང་གི་ཕྱུག་པོ་རེད། ཧང་སང་ཡག་གི་ཕུན་སུམ་ཚོགས་པོ། ཞིབ་ཕྲ་གཏིང་རིང་པོ། དཔེ་མང་པོ། གཏམ་རྒྱུད་མང་པོ། ལྷག་པར་དུ་ང་ཚོ་བོད་ཀྱི་ཡུལ་ལུང་ལུང་པ་ཁོ་རའི་ཆགས་སྟངས་ལ་ཆ་བཞག་ནའི་ལས་དངོས་གནས་ཅིག་ད་ལྟ་འཛམ་གླིང་གི་དག་ཞིང་ཟེར་ལབ་ཀྱི་ཡོད་པ་ནང་བཞིན་ཡིན་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཅིག་དེ་རིང་དེ་ཡང་ང་རང་ཚོ་ཡུལ་ལྗོངས་ཁོར་ཡུག་སྐྱིད་པོ་དེ་འདྲས་ཅིག་ལ་ཡང་ང་རང་ཚོ་ལྷོད་ལྷོད་བྱས་བྱས་ནམ་རྒྱུན་འཚོ་བའི་གི་ཟང་ཟིང་གི་རྐྱེན་དེ་གས་དང་རེ་ཞིག་ང་ཚོ་ཁ་བྲལ་བྱས། ཨ་ནི་ཡང་སེམས་ཁམས་ཀྱི་བརྗོད་གཞི་དེ་འདྲས་ཅིག་ཐོག་ལ་ད་ང་རང་ཚོ་དེ་ནི་ཕར་ཚུར་བགྲོ་གླེང་བྱས་བྱས་བསམ་ཚུལ་བརྗེ་རེས་ཞུ་ཡ་ཨ་འདྲས་ཅིག་བྱུང་སོང་། བྱས་ཙང་འདི་སྐྱིད་པོ་ཡང་ཞེ་པོ་ཅིག་འདུག་ཨ་ནི་ཐོག་མ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། ད་ངས་དེ་རིང་འདི་བསམ་བྱུང་། ཞུ་ཡ་དེ་ང་རང་ཚོ་ད་ལྟ་བོད་ཀྱི་ད་སེམས་ཁམས་ཀྱི་གཞུང་ལུགས་ཀྱི་ནང་ལོགས་ནས་ང་རང་ཚོ་མང་ཚོགས་ཀྱི་གོ་བ་ལེན་བདེ་ཤོས་ཅིག་དང་། ད་ག་ནང་བཞིན་གཞུང་ལུགས་ངོས་ནས་ཆ་བཞག་ནའི་ལས་ཚིག་ཉུང་ཉུང་ཆགས་བསྡད་ཡ། བློ་སྦྱོང་ཚིག་བརྒྱད་མ་བྱས་བྱས་ད་ཤོ་ལོ་ཀ་བརྒྱད་ཡོད་པ་ཅིག་གཞུང་ལུགས་ཅིག་དེའི་གི་ཐོག་ནས་མ་ང་ཚོའི་ནམ་རྒྱུན་འཚོ་བའི་ནང་གི་གནས་ཚུལ་ལ་ཁ་གཏད་བཅག་སྟངས་དང་འབྲེལ་བྱས། ཨ་ནི་ངས་དེ་རིང་འདི་མ་ཅིག་ལྷན་རྒྱས་ལ་ཞུ་གི་ཡིན། དེ་དང་འབྲེལ་བྱས་ཨ་ནི་ཅིག་དེའི་ནང་ལོགས་ལ་ང་ཚོའི་འཚོ་བ་དངོས་ཀྱི་གཏམ་རྒྱུད་ཡིན་ནའི་རེད། དེ་ཚོའི་གི་ཐོག་ནས་ཨ་ནི་ཕར་ཚུར་འབྲེལ་བྱས་ཞུས་པ་ཡིན་ན་ཨ་ནི་དེ་སྨིན་པོ་ཆགས་ས་རེད་བསམ་གྱི་འདུག་འོ་དེ་འདྲས་ཅིག་གི་ཐོག་ནས་ཡིན། ད་ད་ལྟ་འདི་རེད། ངས་ད་ནིང་ཡང་མདོར་བསྡུས་ཅིག་ཞུས་པ་རེད། ང་རང་ཚོ་བོད་ཀྱི་ཡུལ་ཁམས་ཀྱི་ཆགས་ལུགས་བྱས་པ་ཡིན་ན་འདི་རེད། ད་སྔོན་མ་ང་ཚོ་འཛམ་གླིང་ཁོ་རའི་ཆགས་ལུགས་བྱས་ན་རྒྱ་མཚོ་ཡུན་རིང་པོ་དཀྲུགས་བྱས་རེད་པ། ཨ་ནི་དྭངས་སྙིགས་ཕྱེ་བའི་བཟོ་འདྲ་བྱས་བྱས་ང་ཚོ་ད་ལྟ་མཐོ་བོད་ས་མཐོ་ཡང་ཟེར་གྱི་རེད། ཨ་ནི་གངས་རིས་བསྐོར་བའི་ཡུལ་ཁམས་ཡང་ཟེར་གྱི་རེད། བསིལ་ལྡན་སཱ་ལུའི་སྨན་ལྗོངས་ཡང་ཟེར་གྱི་རེད། གང་ལྟར་བོད་ཀྱི་ལུང་པ་དེ་དམིགས་བསལ་ཞེ་པོ་ཅིག་རེད། དེ་ཡིན་དུས་འདི་བས་ཏེ་ལོ་སྟོང་ཕྲག་ནས་སྟོང་ཕྲག་འཁྲུགས་བྱས་དྭངས་སྙིགས་ཕྱེ་མགྱོགས་ཀྱི་སྙིགས་ཞུ་དགོས་རེད་པ། ད་དེ་འདྲས་ཀྱི་ནང་ལོགས་ནས་ཡང་དྭངས་མ་དྭངས་མ་ཐོན་བསྡད་མགྱོགས། འོ་དེ་འདྲས་ཀྱི་ཡུལ་ལུང་ཅིག་ཡིན་ཟེར་བྱས་བྱས་ང་རང་ཚོའི་བོད་ལ་བསྟོད་བསྔགས་དེ་འདྲས་གསུང་གི་ཡོད་རེད། ལྷག་པར་དུ་ད་ལྟ་གཞུང་ལུགས་དེ་ཚོའི་ནང་ལོགས་ལ་དེ་འདྲས་ཡོང་གི་འདུག་རི་མཐོན་པོ་གནམ་གྱི་ཀ་བ་ཡོད་ཟེར་བྱས་བྱས་ང་རང་ཚོ་བོད་ཀྱི་རི་བོ་དེ་ཚོ་ལ་ཆ་བཞག་ན་དམའ་ས་དམའ་ཅིག་ལ་མཐོ་ས་མཐོ་ཡོད་པ། དཔེ་མ་སྲིད་པའི་ཅིག་ཡུལ་ག་པར་ཕྱིན་ནའི་ལས་སོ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 ་ལ་ཁྱད་ཆོས་ཞེ་པོ་ཡོད་རེད། ལྷག་པར་དུ་ང་རང་ཚོ་གཞུག་གུ་ཕེབས་ཡག་བྱུང་སོང་ན་ཡང་མངའ་རིས་དུ་བ་ཡ་ཞང་ཞུང་ད་ཡང་ཡུང་ཡང་ཟེར་གི་རེད། སྔོན་མ་གི་འབོད་སྟངས་བྱས་ན་ཡང་ཡུང་ཟེར་གི་ཡོད་ས་རེད། ང་ཚོ་གཞུག་གུ་ཞང་ཞུང་ཟེར་ཆགས་བསྡད་ཡ། མངའ་རིས་ཁུལ་དུ་བ་ཆ་བཞག་ན་ཡང་ས་ཆ་རྦད་དེ་དམིགས་བསལ་རེད། ཤིང་ནགས་ཟེར་ཞེ་པོ་ཟེར་གང་ཡང་མེད་ནའི་ཉི་མ་དང་ཅིག་སྐར་མ་དང་ཟླ་སྐར་དེ་ཚོ་རྦད་དེ་ས་དང་ཐག་ཉེ་རུ་ཕྱིན་པའི་བཟོ་དམའ་རུ་ཕྱིན་པའི་བཟོ་འདྲ་བྱས་བྱས་ས་ཆ་ཁོ་རང་ཁོ་རང་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཡོད་བསྡད་ཡ་ཅིག་རེད། ཨ་ནི་དེ་མིན་པའི་ཡང་ང་རང་ཚོ་བྱང་ཐང་ནག་ཆུའི་ཁུལ་དུ་བ་ཕར་ཕེབས་སོང་ན་ནི་ཡང་ས་བབ་མཐོ་པོ་ཡིན་པ་འགའ་ཞིག་ལ་སྤང་ཐང་དང་ཅིག་སྤང་རིས་ཁེངས་བསྡད་ཡ་དེ་འདྲས་ཀྱི་ཡུལ་ཁམས་ཀྱི་ཆགས་ལུགས་ཡོད་བསྡད་ཡ་ཅིག་ད་ང་རང་ཚོ་དེ་རིང་སླེབས་ས་དེ་ཉིང་ཁྲིའི་ཁུལ་རེད་པ། ད་རྦད་དེ་ཡང་ཤིང་ནགས་དེ་ཚོ་ཕུན་སུམ་ཚོགས་པོ་སྣ་ཁ་མཛེས་པོ། ཨ་ནི་འདིའི་ནང་ལོགས་ལ་ཡར་ཀླུང་གཙང་པོའི་གི་རྒྱུག་ཆུ་དེ་ཚོ། ད་དེ་འདྲས་ཡོད་དེ་དུས་ཙམ་ཧ་ཅང་གི་མཛེས་པོ་རེད། བྱས་ཙང་དེ་ཡིན་དུས་རི་མཐོན་པོ་གནམ་གྱི་ཀ་བ་ཡོད། ཨ་ནི་མཚོ་མང་པོ་གཡུ་ཡི་མཎྜལ་ཡོད་ཟེར་བྱས། ད་ང་ཚོ་བོད་ཁམས་ལ་ཡང་ཅིག་དམའ་ས་དམའ་ས་དེ་ཚོ་ལ་ཨ་ནི་མཚོ་མང་པོ་ཞེ་པོ་ཅིག་ཡོད་དེ་ཡ་གཡུ་ཡི་མཎྜལ་ཆགས་པ་ནང་བཞིན། ད་དེ་ཚོ་གང་ག་བོད་ཀྱི་ཡུལ་ལུང་ལ་བསྟོད་པ་བཏང་ཡོང་གི་ཡོད་རེད་པ། མཚོ་མང་པོ་གཡུ་ཡི་མཎྜལ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད་ཟེར་བྱས། ད་གངས་རི་དེ་ཚོ་ལ་བལྟས་ཡོང་དུས་ཙམ་པ་ཤེལ་གྱི་མཆོད་རྟེན་གྱི་རྣམ་པ་དབྱིབས་འདྲ་བ་ཡ་ཚུགས་བསྡད་པ་འདྲ་པོ། འོ་དེ་འདྲས་ཀྱི་སྣང་ཚུལ་ཡོད་དེ་ཡ་ཟེར། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། ཐུགས་རྗེ་ཆེ། འོ་ཐུགས་རྗེ་ཆེ། འོ་ན་ཚོ་འོ་འདུག་བྱས། གངས་རིའི་དབྱིབས་དེ་གས་བྱས། ཨ་ནི་ང་རང་ཚོ་སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། ད་ང་རང་ཚོ་སྤང་ཐང་ཆགས་བསྡད་དུས་ཙམ་པ་ཡང་དེ་འདྲས་ཀྱི་རྣམ་པ་འདྲ་པོ་གསུངས་བསྡད་ཡ། ཨ་ནི་དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། སྟོན་འདྲ་བ་གསེར་གྱི་མེ་ཏོག་ཡོད། དབྱར་འདྲ་བ་གཡུ་ཡི་མེ་ཏོག་ཡོད་བྱས་བྱས། ད་ང་ཚོ་རང་བྱུང་གི་ཁོར་ཡུག་ལ་བཀོད་པ་མཛེས་པོ་ཞེ་པོ་ཡོད་རེད། བྱས་ཙང་འདི་འདུག་ང་རང་ཚོ་བོད་ཀྱི་ཁོར་ཡུག་ཆགས་སྟངས་ངོས་ནས་བལྟས་པ་ཡིན་ནའི་ལས་པའི་སེམས་ཁམས་ལ་འཕྲོད་པོ་ཞེ་པོ་ཅིག་ཡིན་བསྡད་ཡ་ཅིག་ལྷག་པར་དུ་ང་རང་ཚོ་ཁང་ཁྱིམ་དང་རི་བོ་ཆགས་སྟངས། གྲོང་ཁྱེར་དང་གྲོང་ཚོ་ཆགས་སྟངས་ངོས་ནས་བལྟས་པ་ཡིན་ནའི་ལས་ཁང་པ་དེ་ཚོ་རྩ་མཐོ་པོ་ཟེར་མཁན་མེད་པ་ཡིན་ནའི་ལས་ཅིག་ཕྱི་ལོགས་ཀྱི་མི་ཅིག་ཡོང་བ་ཡིན་ནའི་རེད། སོ་སོའི་ནང་ལོགས་ལ་མི་ཅིག་གནས་ཆགས་པ་ཡིན་ནའི་རེད། ཕྱོགས་ག་པར་བལྟས་པ་ཡིན་ནའི་སེམས་ལྷོད་པོ་ཞེ་པོ་ཅིག་ཆགས་བསྡད་ཡ། ད་དེ་ང་རང་ཚོ་འདི་རེད། སྣོད་བཅུད་ཀྱིས་ང་ཚོ་ལ་སྤྲད་པའི་བསོད་ནམས་ཀྱི་གོ་སྐབས་ཟེར་ན་མི་འདུག་དེ་འདྲས་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་ད་དེ་འདྲས་ཅིག་ལ་ལོངས་སྤྱོད་རྒྱུ་བྱུང་བ་དེ་དངོས་གནས་སྐྱིད་པོ་ཞེ་པོ་ཅིག་རེད་ཤག་འོ་དེ་འདྲས་ཅིག་སྔོན་ལ་ངས་འདི་ཞུས། ད་དེ་རིང་ངས་འདི་ནས་མར་ཞུ་ཡ་དེ་འདི་བསམ་བྱུང་། བློ་སྦྱོང་ཚིག་བརྒྱད་མའི་གཞུང་དེ་ང་རང་ངོས་ནས་ཆ་མཚོན་ན་སོ་སོ་ལ་འདི་ཞེ་པོ་ཅིག་ཡིན། བཀའ་དྲིན་ཆེན་པོ། དེའི་གི་ནང་ལ་དངོས་གནས་བྱས་ན་ཤོ་ལོ་ཀ་8་མ་གཏོགས་ཡོད་མ་རེད། སྟབས་བདེ་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ང་རང་ཚོ་གཞུག་གུ་སློབ་སྦྱོང་གི་གོ་སྐབས་འདྲ་པོ་བྱུང་སོང་ན། ད་བྱུང་སོང་ན་ཕལ་ཆེར་ཟད་ཡོད་མ་རེད། ང་རང་ཚོ་གནང་བ་ཡིན་ན་དཔེ་མ་སྲིད་པའི་འདི་རེད། གཞུང་ལུགས་བཅུད་ཆེན་པོ། ལྟོ་དེ་ཚོ་ལྟོ་འདྲ་པོ་ཅིག་ལ་དཔེ་བཞག་སོང་ན་བཅུད་ཆེན་པོ་ཞིམ་པོ་ཡོད་བསྡད་ཡ། གྲོགས་དེ་ཚོ་ལ་དམིགས་བསལ་གྱི་རྣམ་པ་ཡོད་བསྡད་ཡ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་རིང་ངས་ལྷན་རྒྱས་ལ་ཞུ་ཡ་དེ་བློ་སྦྱོང་ཚིག་བརྒྱད་མའི་གི་ནང་དོན་འདི་འདྲ་ཤོ་ལོ་ཀ་རེ་རེ་ལ་ང་ཚོ་འཚོ་བའི་ནང་ལོགས་ལ་ད་ཁ་གཏད་ག་པར་བཅག་དགོས་ཀྱི་འདུག་དཀའ་ངལ་གྱི་ཁ་གཏད་ག་པར་བཅག་དགོས་ཀྱི་འདུག་ང་ཚོ་སྙིང་སྟོབས་ཆེ་རུ་ག་འདྲས་བཏང་དགོས་ཀྱི་འདུག་སེམས་འདི་བདེ་སྐྱིད་ཆེ་རུ་ག་འདྲས་བཏང་དགོས་ཀྱི་འདུག་མིག་རྒྱང་རིང་རུ་ག་འདྲས་བཏང་དགོས་ཀྱི་འདུག་མི་ལུས་ཀྱི་རིན་ཐང་ཟེར་ཡ་དེ་རྩ་ཆེན་པོ་ག་འདྲས་ཅིག་བརྩི་དགོས་ཀྱི་འདུག་ད་མདོར་བསྡུས་ན་ང་རང་ཚོ་དེ་རེད་ཤག་ཤེས་དགོས་ཡ་མང་པོ་ཞིག་འདུག་མ་ཤེས་པ་ཡིན་ན་ང་ཚོ་གྱོང་གུད་ཐེབས་ཡ་དེ་བས་ཀྱང་མང་པོ་རེད་ཤག་བྱས་ཙང་དེ་ཡིན་དུས་ངས་དེ་ནས་བློ་སྦྱོང་ཚིག་བརྒྱད་མའི་དེའི་ནང་ལོགས་ནས་ཞུས། ད་བློ་སྦྱོང་ཚིག་བརྒྱད་མ་ཟེར་ཡ་གི་གཞུང་ལུགས་དེ་ང་རང་ཚོ་བོད་པ་རང་གིས་བརྩམས་བཞག་མགྱོགས་ཀྱི་སེམས་ཁམས་ཀྱི་གཞུང་ལུགས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་གིས་ད་ལྟ་བར་དུ་ཅིག་སེམས་ཀྱི་དཀའ་ངལ་འཕྲད་བསྡད་པ་དེ་འདྲའི་མང་པོ་ཅིག་ལ་བློ་སྦྱོང་གི་ཐབས་ཤེས་བེད་སྤྱོད་བཏང་བྱས་ཁོ་རང་ཚོ་ལ་རོགས་པ་འདྲ་པོ་བྱས། ཕར་ཚུར་སེམས་ཀྱི་སྐད་ཆ་འདྲ་པོ་བཤད་རེས་བྱས། བགྲོ་གླེང་འདྲ་པོ་བྱས་ཡོང་དུས་ཕན་ཐོགས་ཞེ་པོ་ཅིག་ཐོན་གྱི་འདུག་དེ་བྱས་ཙང་འདི་ཡིན་དུས་ད་མདོར་བསྡུས་ན་དངོས་ཡོད་ཀྱི་ཁ་གྲགས་པ་ཟེར་དེ་རེད་པ། གྲུབ་འབྲས་ཀྱི་ཁ་གྲགས་པ་ཟེར་ཆགས་སྡོད་དུས་གཞུང་ལུགས་དེ་ཚོ་ང་རང་ཚོས་ངེས་པར་དུ་སློབ་སྦྱོང་གནང་དགོས་ཡ་གཅིག་དང་། གཞུང་ལུགས་དེ་ཚོ་འཁྱེར་བྱས་ཨ་ནི་ང་ཚོའི་མི་ཚེ་དེ་བདེ་སྐྱིད་ལྡན་པ་གཅིག་དང་དོན་དང་ལྡན་པ་གཅིག་དང་། ག་རེ་ཞུ་དགོས་རེད། མི་ཚེ་དེ་གཅིག་སོ་སོའི་བསམ་པ་ནང་བཞིན་སྐྱེལ་ཐུབ་ཡ། འོ་ད་དེ་འདྲས་ཅིག་100%ཡོང་ཐུབ་ཀྱི་རེད་བསམ་གྱི་འདུག་ད་ད་ལྟ་གཞུང་ལུགས་དེ་བརྩམས་གནང་མཁན་དེ་དེ་རེད། གླང་ཐང་པ་རྡོ་རྗེ་སེང་གེ་ཞུ་དགོས་པ་རེད། ཁོ་རང་གི་མཚན་ལ་ད་ང་ཚོ་བོད་པའི་མིང་འདྲ་པོ་བྱས་ན་རྡོ་རྗེ་སེང་གེ་རེད་པ། ཁོ་རང་གིས་བརྩམས་གནང་བཞག་རྒྱུ་ཅིག་རེད། གཞུང་ལུགས་དེ་བློ་སྦྱོང་ཚིག་བརྒྱད་མ་ཟེར་ཡ་གཞུང་ལུགས་དེ། ད་དེའི་གི་ང་ད་ལྟ་འདི་རེད། དགེ་བཤེས་ཁོ་རང་ལ་དམིགས་བསལ་གྱི་ད་སོ་སོའི་ངོས་ནས་ཧང་སང་ཡ་དེ་ག་རེ་རེད་ལབ་དུས་ཙམ་པ་དེ་འདྲས་བྱས། ད་ཁོ་རང་གི་གཏམ་རྒྱུད་ནང་ལོགས་གསུང་གི་འདུག་གཞུང་ལུགས་དེ་འདྲའི་ནང་ལ་ལེགས་ཚེ་ལེགས་ཚེ་ལེགས་ཚེ་མ་འདྲ་མ་འདྲ་མ་འདྲ་ཡོད་རེད། ཁོ་རང་འདུག་སེ་ད་ག་རེ་ཞུ་དགོས་རེད། མི་ལ་སློབ་ཚན་འདྲ་པོ་ད་སེམས་ཁམས་ཀྱི་སློབ་ཁྲིད་བྱས་པའི་སྐབས་སུ་ང་ཚོས་འདོད་པ་བྱས་པ་ཡིན་ན་གསུང་ཆོས་གནང་ཟེར་གི་རེད་པ། འོ་དེ་འདྲའི་ཅིག་གི་སྐབས་ལ་ཨ་ནི་གློ་བུར་གྱི་གནས་ཚུལ་ཅིག་འཕྲད་པ་རེད་ཟེར་གི་རེད། ཁོ་རང་ལ་མི་ནས་ད་ཅིག་བུ་མོ་ཨ་མ་ལགས་ཅིག་གིས་སྤུ་གུ་ཆུང་ཆུང་ཅིག་འཁྱེར་བྱས་ཁོ་རང་ལ་ཡར་གཡུག་བྱས་ཁྱེད་རའི་སྤུ་གུ་ཕར་རྩིས་ལེན་ཟེར་མཁན་འདྲ་པོ་དེ་འདྲས་ཀྱི་བཀའ་མོལ་ཅིག་གསུངས་པ་རེད་ཟེར་གི་རེད། ཨ་ནི་ཁོ་རང་གིས་ད་ག་རང་ལ་སོ་སོའི་སྤུ་གུ་ཡིན་པ་ནང་བཞིན་བྱས་བྱས་མི་དེ་གས་ཀྱི་མདུན་ལ་ཐད་ཀར་དང་ལེན་བྱས་པ་རེད། བྱས་ཙང་དེ་འདྲས་ཀྱི་གཏམ་རྒྱུད་དེ་ད་གཅིག་བྱས་ན་དངོས་གནས་ཡིན་གྱི་རེད། གཅིག་བྱས་ན་ཡང་ཁོ་རང་གི་བློ་སྟོབས་དེ་འདྲས་ཅིག་ལ་དཔེ་བཞག་བྱས་བཟོས་མགྱོགས་ཡིན་གྱི་རེད་པ། གང་ལྟར་འདི་ལབ་དུས་ཙམ་པ་སྤུ་གུ་དེ་དང་ལེན་བྱས་པས་མ་ཚད་ད་དངོས་གནས་བྱས་ན་ཁོ་རང་ལ་སློབ་ཚན་ཉན་མཁན་གྱི་མི་མང་པོ་ཞེ་པོ་ཡོད་རེད་པ། གསུང་ཆོས་ཉན་མཁན་གྱི་ཡོད་དེ་དུས་མི་དེ་གས་ཚང་མ་ལོ་ག་རེ་བྱེད་དགོས་རེད་ལབ་དུས་ད་ཁོ་རང་ལ་དད་ལོག་སྐྱེ་གི་རེད་པ། ཁོ་རང་ལ་རྒྱབ་བཤད་རྒྱག་གི་རེད་པ། མདོར་བསྡུས་ན་ང་ཚོས་རྦད་དེ་ཅིག་ཁོ་རང་གི་ནམ་རྒྱུན་ཞེ་པོ་ཅིག་བརྩི་བསྡད་ཡ་དེ་ལ་རྦད་རྡོག་རོལ་ཞེ་པོ་ཅིག་བཏང་བ་རེད་པ། འོན་ཀྱང་ཁོ་རང་གིས་སོ་སོའི་སྤུ་གུ་ཡིན་པ་ནང་བཞིན་དང་ལེན་བྱས་གལ་ཅིག་གསུངས་ཡོད་མ་རེད། ཨ་ནི་འདུག་སེ་ལོ་ནས་ལོ་བསྟུན་བྱས་ད་མ་ཉེས་ཁ་གཡོག་ཟེར་ན་མི་འདུག་གཏམ་ངན་དེ་གས་ཚང་མ་ལ་ཁོ་རང་གིས་ཆར་པ་ཕབ་ནང་བཞིན་ཟད་བསྡད་པ་རེད། ཨ་ནི་དེ་ནས་གང་འཚམ་ཅིག་ནས་ཡང་ཨ་མ་ལགས་དེ་སོ་སོའི་སྤུ་གུ་ཚུར་རྩིས་ལེན་བྱས། སྔོན་མ་ང་ཚོའི་གི་ཁྱིམ་ཚང་ལ་འཚོ་བའི་ཆ་རྐྱེན་ཞན་པོ་བྱས་བྱས་དཀའ་ལས་དེ་འདྲས་ཅིག་ཡོད། འཚོ་བ་རང་ལ་དཀའ་ངལ་དེ་འདྲས་ཅིག་ཡོད། སྤུ་གུ་དེ་གསོ་མ་ཐུབ་དུས་ཁྱེད་རང་ལ་ཡར་རྩིས་སྤྲད་པ་ཡིན་ན་ཨ་ནི་ཁྱེད་རང་ལ་འཚོ་བའི་དཀའ་ངལ་ང་ཚོ་ལས་ང་ཚོ་ལ་ལྟོས་བྱས་ཆུང་ངུ་ཡོད་དུས་ཙམ་པ་ང་ཚོའི་སྤུ་གུ་དེ་འཚོ་གནས་ཐུབ་ཀྱི་རེད། གསོན་པོ་ལ་བསྡད་ཐུབ་ཀྱི་རེད་བསམ་བྱས་ཨ་ནི་སྤུ་གུ་དེ་ཁྱེད་རང་ལ་ཡར་གཡུགས་པ་ཡིན། ད་ལྟ་ཚུར་སྤྲད་རོགས་གནང་། འདི་ཁྱེད་རང་སྤུ་གུ་མ་རེད་བྱས་བྱས་གསལ་བཤད་བརྒྱབ་རེད། བྱས་ཙང་གཏམ་རྒྱུད་འདིའི་ནང་ལོགས་ལ་ག་རེ་ཡོད་རེད་ལབ་དུས་ཙམ་པ། དགེ་བཤེས་གླང་ཐང་པ་རྡོ་རྗེ་སེང་གེ་ཟེར་ཡ་དེ་ལ་དེ་འདྲས་ཡོད་རེད། ད་བཟོད་སྒོམ་གྱི་བསམ་བློ་ཧང་སང་ཡ་ཅིག་ད་མི་གི་མ་ཉེས་ཁ་གཡོག་ཆེན་པོ་འདི་ག་ཙིག་བྱས་ནའི་ལས་མི་འདི་གས་ཀྱི་མདུན་ལ་གསལ་བཤད་ཡིག་འབྲུ་ཅིག་བརྒྱབ་ཡོད་མ་རེད། མདོར་བསྡུས་ན། འདི་ག་ཙིག་གི་བློ་གཤོག་ཆེན་པོ་ཡོད་བསྡད་ཡ་གི་མི་ཅིག་ཡིན་བསྡད་དུས་ཙམ་པ། ཁོ་རང་གི་མི་ཚེ་བདེ་སྐྱིད་དེ་ཕལ་ཆེར་ང་ཚོ་ལ་ལྟོས་པ་ཡིན་ན་ཧང་སང་ཡག་གི་བདེ་སྐྱིད་ཆེ་ཤོས་དེ་ཁོ་རང་ཚོས་ཉམས་སུ་མྱོང་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ང་རང་ཁོ་རང་ལ་འདུག་བསམ་བཏང་ཡོང་དུས་ཨ་མོ་དེ་འདྲས་ཀྱི་མི་མ་ཉེས་ཁ་ཡོག་ཆེན་པོ་ཅིག་བཟོད་སྒོམ་ཐུབ་ཤག་ཁོ་རང་ག་འདྲས་ར་བ་ཅིག་བསམ་བློ་ག་འདྲས་ར་བ། ད་ང་ཚོ་ལ་དེ་འདྲས་བྱས་པ་ཡིན་ན་ད་མི་གཅིག་གིས་མི་མང་པོ་ཅིག་གི་མདུན་ལ་ང་ཚོ་འདུག་བསྡད་ཡོད་རེད་བ། མི་གང་གིས་ཁྱེད་རང་གི་ཡང་མིན་ན་རྟེན་འབྲེལ་འདྲ་པོ་ཅིག་གི་སྒང་ལ་བསྟོད་བསྔགས་བཏང་བསྡད་པའི་སྐབས་དེ་མི་གཅིག་དེ་ནས་ཡར་ཡོང་བྱས་ཁྱེད་རང་ང་ཚོའི་ནང་ནས་ཅི་ཅི་ཅིག་བརྐུས་ཤག་གཉིས་གཉིས་བརྐུས་ཤག་དེ་ཚུར་ཁྱེར་ཤོག་ལབ་ན་ཕལ་ཆེར་ང་ཚོས་ལམ་སང་མི་འདི་ལ་ཡང་མིན་ན་ཉེས་རྡུང་བཏང་གི་རེད། ཡང་མིན་ན་དག་སེལ་བྱེད་ཀྱི་རེད། ཡང་མིན་ན་དཔང་རྟགས་ག་པར་ཡོད་ཕར་སྐད་ཆ་ཅིག་ལན་ཞིག་སྤྲད་ཀྱི་རེད་མ་གཏོགས་དེ་འདྲས་ཀྱི་བཟོད་སྒོམ་བྱེད་ཐུབ་མ་རེད་པ། ད་ཡིན་ནའི་དེ་བྱེད་དགོས་དོན་གང་ཡང་ཡོད་མ་རེད། འོན་ཀྱང་ད་ལྟ་དགེ་བཤེས་གླང་དར་མ་རྡོ་རྗེ་སེང་གེ་དེ་ཟེར་གསུང་ཡ་དེའི་ཆ་མཚོན་པ་ཡིན་ན་དེ་འདྲས་ཀྱི་ད་སེམས་ལ་བཟོད་སྒོམ་ཆེན་པོ་ཞེ་པོ་ཅིག་འཁྲུངས་བསྡད་ཡ། འོ་དེ་འདྲས་ཀྱི་མི་ཅིག་ཡོད་རེད། བྱས་ཙང་ཁོང་གིས་བརྩམས་བཞག་རྒྱུ་ད་ལྟ་བློ་སྦྱོང་ཚིག་བརྒྱད་མ་ཟེར་ཡ་དེ་ད་སེམས་ཁམས་ཀྱི་དཔེ་དེབ་ཧང་སང་ཡག་པོ་ཅིག་རེད། འདི་ང་རང་ཚོས་དངོས་གནས་བྱས་ན་ང་རྒྱུ་ཟིན་ཨ་ནི་ཉིན་ལྟར་རེ་ཟིན་འདི་སྐྱོར་སྐབས་སྐབས་ལ་སེམས་ཀྱི་མ་སྐྱིད་པ་དང་ཡང་ང་ཚོ་མི་ཟེར་ཡ་དེ་ལ་འདི་ཡོད་ར་བློ་སྟོབས་ཉམས་འགྲོ་ཡ་དེ་འདྲས། སོ་སོའི་ལས་ཀ་ཅིག་ལ་དཀའ་ངལ་འཕྲད་ཡོང་དུས་བློ་སྟོབས་ཉམས་འགྲོ་ཡ། བསམ་དོན་ཅིག་མ་འགྲུབ་དུས་བློ་སྟོབས་ཉམས་འགྲོ་ཡ། ཡང་མིན་ན་ཅིག་སེམས་འཁྲུག་བསྡད་ཡ། ཡིད་ཐང་ཆད་བསྡད་ཡ་དེ་འདྲས་ཀྱི་གནས་སྟངས་མང་པོ་ཡོད་བསྡད་དུས་ང་རང་ཚོས་ཁོང་གི་རྣམ་ཐར་དེ་ཚོ་རེ་རེ་དྲན། གཞུང་ལུགས་དེ་ཚོའི་ནང་ལོགས་ཀྱི་བསམ་བློ་རེ་རེ་བཏང་པ་ཡིན་ན་རྦད་དེ་རང་བཞིན་གྱིས་མར་གཙང་མ་འདྲ་པོ་བཟོས་བསྡད་ཡ། འོ་ད་དེ་འདྲས་ཀྱི་གཞུང་ལུགས་དེ་ཁྱད་ཆོས་ཞེ་པོ་ཅིག་ཡོད་རེད། བྱས་ཙང་ངས་འོ་དེ་འདྲས་ཅིག་གི་ཐོག་ནས་ཞུ་གི་ཡིན། བྱས་ཙང་ང་རང་ཚོ་ཞུ་གི་འདུག་ཟེར་གསན་གནང་དང་རེད་པ། ད་ང་རང་ཚོ་ཨང་དང་པོ་དེ་ག་རེ་ལབ་དུས་ང་རང་ཚོ་དེ་རེད། བཀའ་གདམས་པའི་དགེ་བཤེས་མང་པོ་བྱོན་ས་དེ་འཕན་པོའི་ལུང་པ་ཆགས་བསྡད་ཡོད་རེད་པ། ང་རང་ཚོའི་ལྷུན་གྲུབ་རྫོང་གི་ཁོངས་གཏོགས་རེད་པ། འཕན་ཡུལ་དེའི་ནང་ལོགས་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་གཅིག་དེ་ཁོ་རང་ཚོ་ད་སློབ་སྦྱོང་གནང་སའི་ལྟེ་གནས་ཀྱི་དགོན་པ་མང་པོ་ཡོད་རེད། འོན་ཀྱང་ང་རང་ཚོའི་གི་ཁོ་རང་ཚོའི་གི་གསུང་རྩོམ་དེ་གའི་དཔེ་དེབ་དེ་གའི་ཡང་སེ་ཡང་སེ་བློ་སྦྱོང་བརྒྱ་རྩ་ཕྱོགས་བསྒྲིགས་ཟེར་གི་དཔེ་དེབ་དེ་བལྟས་ད་མིང་ཁོ་རང་བློ་སྦྱོང་ཟེར་གྱི་ཡོད་རེད་པ། མདོར་བསྡུས་ན་སེམས་ཀྱི་ཡོ་ག་ཟེར་གྱི་ཡོད་རེད། སེམས་ཀྱི་རྣལ་འབྱོར། སེམས་ལ་སྦྱོང་བརྡར་སྤྲད་ཡ་རྐྱང་རྐྱང་བློ་སྦྱང་ཟེར། ང་རང་ཚོ་གཟུགས་པོ་སྦྱངས་པ་ཡིན་ན་གཟུགས་པོ་དེ་དེ་མ་ཐག་མ་རྦད་དེ་ཅིག་དངོས་གནས་ཤིང་སྡོང་དེ་འདྲའི་གསོས་པ་ནང་བཞིན་ཆུ་ཡག་པོ་རག་པ་ནང་བཞིན་ཉི་མས་ཡག་པོ་གསོས་པ་ནང་བཞིན་ཆགས་བསྡད་ཀྱི་ཡོད་བསྡད་དུས་སེམས་ལ་སྦྱོང་བརྡར་སྤྲད་པ་ཡིན་ན་སེམས་དེ་ཧང་སང་སེམས་ཟེར་དེ་ལ་མུ་མཐའ་ཁྱོན་ནས་ཡོད་མ་རེད། ད་ཁོའི་གི་ནང་ལོགས་ལ་འདི་གས་ཤུགས་རེད། འདི་ནས་ལུད་ཡོང་གི་རེད་ཟེར་ཨ་འདྲས་ད། ད་ཚད་གཞི་འདི་ག་ཚོད་ཅིག་རེད། འདི་ནས་ཡར་བརྒལ་ན་ཨ་ནི་ཏག་ཏག་དུ་བ་ཅིག་ནས་ཅིག་ཆུ་ཐུག་མ་རེད། དོན་ཡོང་གི་རེད་ཟེར་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་འདི་ཡིན་དུས་ང་རང་ཚོས་བློ་སྦྱོང་ཟེར་ཡ་གི་བློ་སྦྱོང་བརྒྱ་རྩ་ཕྱོགས་བསྒྲིགས་ཟེར་དཔེ་དེབ་དེ་ཚོ་ལ་ཡིན་གཅིག་མིན་གཅིག་གཟིགས་རྟོག་གནང་དང་། ད་དེ་ཚོའི་ནང་ལོགས་ནས་ང་ཚོ་ལ་སེམས་ཀྱི་ལྟོ་གང་ག་རག་གི་རེད། ང་རས་འདུག་བལྟས་ཡོང་དུས་འདི་རེད་ཤག་ནམ་རྒྱུན་སོ་སོ་དང་ཐུག་འཕྲད་བྱུང་བའི་གི་ད་ཉེ་འཁོར་གྱི་གྲོགས་པོ་གྲོགས་མོ་རེད། ཨ་ནི་ཅིག་ག་རེའི་ཐོག་ལ་ཡིན་པ་ཡིན་ནའི་ལས། མིའི་གི་དཀའ་ངལ་ཟེར་དེ་ང་རས་འདུག་བལྟས་ཡོང་དུས་བརྒྱ་ཆ་70་ཙམ་ཅིག་དངོས་ཡོད་ཀྱིས་བཟོ་གི་མི་འདུག་སེམས་ཀྱིས་བཟོས་བཞག་འདུག་དཀའ་ངལ་ཚང་མ་སེམས་ཀྱིས་བཟོས་བྱས། དངོས་ཡོད་ལ་དངོས་གནས་བྱས་ན་དཀའ་ངལ་ཞེ་པོ་མེད་ནའི་ལས་སེམས་ཀྱིས་དོགས་པ་གཅིག་ཟ། རྣམ་རྟོག་གཅིག་ལངས། འདིའི་སྒང་དུ་ཐོས་པ་གཅིག་བརྒྱབ་བཞག་དུས་ཙམ་པ། དཀའ་ངལ་མེད་ནའི་ལས་བཟོས་ནས་ཉིན་ལྟར་རེ་ཟིག་དཀའ་ངལ་བཟོ་མཁན་གྱི་བཟོ་གྲྭ་ནང་བཞིན་ད་མདོར་བསྡུས་ན་སོ་སོ་རེད་ཤག་དེའི་ནང་ལོགས་ནས་སེམས་རེད་ཤག་བྱས་ཙང་འདི་ཡིན་དུས་ང་རའི་ལྟ་ཚུལ་ད་ག་ཡོད། བྱས་ཙང་ང་རང་ཚོ་འདི་གཅིག་ཞུ་འདོད་བྱུང་མཁན་དེ། བོད་ཀྱི་མི་ཆོས་ཀྱི་བསྟན་བཅོས་ཕ་ཡུལ་ནོར་བུར་གཏམ་བཤད་ལྡན་པའི་མདོ་ཟེར་ཡག་ད་དཔེ་དེབ་ཡག་པོ་ཞེ་པོ་ཅིག་ཡོད་རེད། ཅོ་ཅོ་དང་འོག་མ་གཉིས་ཕར་ཚུར་དྲི་བ་དྲིས་ལན་བྱས་འགྱོ་ཅིག་དེའི་ནང་ལོགས་ལ་དྲི་བ་དྲིས་ལན་78་ཙམ་ཅིག་ཡོད་རེད། 78་ཙམ་ཅིག་ད་དེའི་ནང་ལོགས་ལ་འོག་མ་དེ་ལོ་18་ལ་སླེབས་དུས་ལུང་པ་གཞན་དག་ཅིག་ལ་ད་ལས་ཀ་འདྲ་པོ་ཅིག་ལ་འགྲོ་ཡ་བྱས་བྱས་ཁོ་རང་གི་ནང་ལ་བློ་གཏད་བཅལ་ས་ཟེར་ན་མི་འདུག་ཡང་མིན་ན་ཁོ་རང་ལ་བསླབ་བྱ་རྒྱབ་མཁན་ཟེར་ན་མི་འདུག་སོ་སོ་གི་ཅོ་ཅོ་དེ་མ་གཏོགས་ཡོད་མ་རེད། ཅོ་ཅོ་དེ་ཁོ་རང་ལུང་པ་གཞན་དག་འགྲོ་དུས་ཏུས་ཏུས་ཏུས་བྱེད་དགོས་རེད་ད་བྱས་བྱས་དྲི་བ་དྲིས་ལན་བྱས་འགྱོ་གི་དཔེ་དེབ་ཅིག་རེད། དེ་ང་རང་ཚོ་ཡིན་གཅིག་གཟིགས་དགོས་རེད། དེ་གཟིགས་ན་དེའི་ནང་ལོགས་ནས་ད་ག་རེ་ཡིན་ནའི་རྙེད་ཀྱི་རེད། འཚོ་བའི་གི་འཚོ་བཅུད་གང་ག་དཔེ་དེབ་དེའི་ནང་ལོགས་དྲི་བ་དྲིས་ལན་ཨང་དང་པོ་དེ་ག་རེ་ཡོད་རེད་ལབ་དུས་ཙམ་པ་འོག་མ་གིས་འདི་བྲིས་ཡོད་རེད། མི་ཚེའི་ནང་ལོགས་ལ་ད་སྐྱིད་པོ་ཟེར་ན་བདེ་སྐྱིད་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་བྱས་དྲི་བ་བསྐུལ་བཞག་ཡོད་རེད། འོག་མ་དེ་གིས་ཅོ་ཅོ་གིས་ལན་ཅིག་བརྒྱབ་པ་རེད། དེ་ལ་སེམས་སྐྱིད་པོ་བྱུང་ན་བདེ་སྐྱིད་རེད། སེམས་མ་སྐྱིད་ན་གཞན་གང་བདེ་ན་ཡང་བདེ་བ་མ་རེད་ཟེར་བྱས་བདེ་བ་ཟེར་གྱི་མ་རེད་ལན་འདི་བརྒྱབ་ཡོད་རེད། བྱས་ཙང་འདི་ལོ་སྟོང་ཕྲག་གོང་གི་དཔེ་དེབ་རེད། བྱས་ཙང་ང་རང་ཚོ་བོད་ཟེར་ཡ་དེ་ལ་ལོ་སྟོང་ཕྲག་གི་གོང་ནས་ག་རེ་ཡོད་རེད་ལབ་དུས་ཙམ་པ་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་མི་གཅིག་གི་མི་ཚེ་གི་ནང་ལོགས་ནས་རྩ་མེད། ང་ཚོ་ཀར་འདྲ་པོ་ཅིག་ཡར་བཙུགས་དུས་ཙམ་པ་མེ་ཀ་རྒྱག་ཟེར་ཞིག་རྒྱག་གི་ཡོད་པ། རྡོ་ཅིག་ཀར་དེ་མ་རུལ་ཡ་དང་འདྲ་སྲུང་སྐྱོབ་བྱེད་ཡ་ཅིག་དེ་ནང་བཞིན་ང་རང་ཚོ་སེམས་སྐྱིད་པོ་ཟེར་ཡ་དེ་མི་ཚེ་གི་འདི་རེད་ཤག་ལས་ཀ་ཡིན་ནའི་རེད། ཉི་མ་གཅིག་གི་འཚོ་བའི་གི་རྨང་གཞི་འདྲ་པོ་དེ་རེད་ཤག་ཁོ་མེད་པ་ཡིན་ན་ཨ་ནི་ཀར་དེ་ལ་ཞྭ་ཐེབས་བྱས་ཀར་དེ་ཚོ་བག་ཤ་ཐེབས་ཡ་དང་གནས་ཚུལ་གང་ག་འདི་ནས་ལྷག་ཡོང་གི་འདུག་བ། བྱས་ཙང་འདི་ཡིན་དུས་དཔེ་དེབ་འདིའི་ནང་ལོགས་ལ་ཆ་བཞག་ན། བཀའ་མོལ་འདི་འདྲ་ཞིག་གསུངས་ཤག་བྱས་ཙང་འདི་ཡིན་དུས་སེམས་སྐྱིད་ན་ཨ་ནི་བདེ་བ་ཟེར་གྱི་རེད། སེམས་མ་སྐྱིད་ན་གཞན་གང་བདེ་ན་ཡང་བདེ་སྐྱིད་མ་རེད་ཟེར་ལབ་ཡོང་དུས་ ང་རང་ཚོས་འོ་ད་སེམས་སྐྱིད་པོ་ཟེར་ཡ་དེ་ད་ང་ཚོས་ངེས་པར་དུ་བརྩོན་ལེན་བྱེད་དགོས་ཅིག་རེད་ཤག་བསམ་ས་གི་དོན་དག་ཅིག་100%་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོས་བློ་སྦྱོང་ཟེར་ཡ་གི་གཞུང་ལུགས་དེ་ཚོ་ལ་སློབ་སྦྱོང་བྱས་ཡོང་དུས་ཨ་ནི་བློ་ལ་སྦྱོང་བརྡར་ཐེབས་བྱས་དེ་ཆགས་ཀྱི་འདུག་ངས་ཉི་མ་དཔེ་དེ་འདྲ་ཅིག་བཤད་མྱོང་ཡོད། སོ་སོ་ཡི་ཚོད་ལྟ་བྱེད་མྱོང་ཡོད། དཔེར་ན་ང་རང་ཚོ་ཕོར་པ་འདིའི་གི་ཁ་ཤིང་ཙམ། ང་ཚོའི་བློ་རྒྱ་དེ་ཕོར་པ་འདིའི་ཁ་ཤིང་ཙམ་ལས་མེད་པ་ཡིན་ན། དེའི་ནང་ལོགས་ལ་ཅ་ལག་ཆུད་ཡས་དེ་ཕལ་ཆེར་ཕོར་པ་འདིའི་ཁ་ཤིང་ལས་ཆུང་ངུ་ཅིག་མ་གཏོགས་ཆུད་ཀྱི་མ་རེད། ད་དེ་ནས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་ནམ་མཁའ་ནང་བཞིན་གྱི་སོ་སོའི་གི་ང་རང་ཚོ་དངོས་གནས་བྱས་ན་དཔེ་དེ་འདྲ་བཞག་གནང་གི་འདུག་བ། ངང་རྒྱུད་དེ་ཚོ་ཆུ་ལས་རིང་བ་དགོས་རེད། བློ་རྒྱ་དེ་ཚོ་ནམ་མཁའ་ལས་ཆེ་བ་དགོས་རེད། འགྲན་པ་ཡིན་ན་དེ་འདྲས་ཅིག་དགོས་རེད་ཟེར་དེ་ཚོ་དངོས་གནས་བྱས་ན་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་ཤག་ད་བློ་རྒྱ་དེ་ཚོ་བློ་སྦྱོང་གི་གཞུང་ལུགས་དེ་ཚོ་ལ་བརྟེན་བྱས་ང་ཚོའི་བློ་རྒྱ་དེ་རྒྱ་ཆེ་རུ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 ་བཏང་ཡོང་དུས་ཙམ་པ་ང་ཚོའི་གི་བསམ་བློའི་ནང་ལོགས་ལ་དཀའ་ངལ་དང་སྡུག་བསྔལ་བཀྲ་མ་ཤིས་པ་དང་དོན་མ་གྲུབ་པའི་གནས་ཚུལ་ག་ཚད་ཡིན་ནའི་ལས་ཐག་གཅོད་བཏང་ཐུབ་ཡག་གི་ནུས་པ་དེ་སླེབས་བསྡད་ཡོད་རེད། དེའི་མིང་ལ་ག་རེ་ཟེར་གྱི་ཡོད་རེད་ལབ་དུས་ཙམ་པ་བློ་རྒྱ་ཆེན་པོ་ཟེར་གྱི་ཡོད་རེད། པ་ལོ་བ་ཟེར་གྱི་ཡོད་རེད། ད་མདོར་བསྡུས་ན་མིང་བཏགས་ས་དེ་དངོས་གནས་འདི་རེད། དེ་མིན་པ་བྱས་བྱས་ང་ཚོ་གནས་ཚུལ་ཆུང་ཆུང་ཅིག་ལྷག་པ་ད་ག་ཡིད་ཐང་ཆད། སེམས་ཡི་མུག་བློ་སྟོབས་ཉམས། དེ་འདྲས་བྱས་ཡོང་དུས་དངོས་གནས་བྱས་ན་མི་ཚེ་ཟེར་དེའི་ནང་ལོགས་འདུག་སེ་རེད་ཤག་ངས་ཉི་མ་ང་རང་སོ་སོས་ཚོད་ལྟ་བྱེད་མྱོང་ཡོད། མི་ཚེའི་ནང་ལོགས་ལ་དཀའ་ངལ་ཟེར་དེ་མ་འཕྲད་ན་བསམ་འདྲ་དུས་འཕྲད་ཡོང་ཡས་དེ་ང་ཚོ་མཆུ་ཏོ་ནང་བཞིན་རེད་ཤག་མཆུ་ཏོ་ཟེར་དེ་ནི་ཁོ་སྐད་ཆ་བཤད་ཡོང་དུས་ཐུག་ཐུག་ལབ་ན་ཁོ་གཉིས་ཐུག་མི་འདུག་ག་ཁྱོན་ནས། ཕར་ཐུག་མ་ཐུག་ལབ་དུས་ཡང་ཐུག་ཉེ་བཟོ་འདྲ་བྱེད་ཀྱི་འདུག་ག་བྱས་ཙང་འདི་ནང་བཞིན་བྱས་བྱས་ང་ཚོའི་མི་ཚེ་ཡང་བརྒྱུད་རིམ་ད་ག་རེད་ཤག་བྱས་ཙང་འདི་འདུག་ང་ཚོས་ད་ལྟ་གོང་ནས་ག་རེ་བཟོ་དགོས་འདུག་ལབ་དུས་ཙམ་པ་བློ་རྒྱ་དེ་ཆེན་པོ་བཟོས་སོང་ན་ད་དཔེ་མ་སྲིད་པའི་སྐྱིད་ཤང་རེད། དངོས་གནས་འདི་གི་ནང་ལོགས་ལ་ག་རེ་ཡིན་ན་ཡང་གདོང་ལེན་ཐུབ་བསྡད་ཡ་ཅིག་འོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ད་ལྟ་ཕུ་ནུས་ཕ་ཡུལ་ནོར་བུར་གཏམ་བཤད་ལྡན་པའི་མདོ་སྡེ་ཟེར་ཡ་འདི་གི་ནང་ལོགས་ལ་སེམས་སྐྱིད་ན། སེམས་མ་སྐྱིད་ན་གཞན་གང་བདེ་ན་ཡང་བདེ་བ་མ་ཡིན་ནོ་གསུང་ཡ་འདི་ག་རེ་མཚོན་གྱི་འདུག་ལབ་ན། ང་ཚོའི་མི་རིགས་ཁོ་རང་སེམས་སྐྱིད་པོ་ཟེར་ཡ་དེ་ལ་རིན་ཐང་ཆེན་པོ་བརྩི་བསྡད་མཁན་གྱི་མི་རིགས་ཅིག་ཡིན་པ། སེམས་སྐྱིད་པོ་ཟེར་ཡ་དེ་རྩ་བ་ཅིག་ལ་བརྩི་དགོས་མཁན་གྱི་མི་རིགས་ཅིག་ཡིན་པ་འདི་ནས་མཚོན་ཐུབ་ཀྱི་འདུག་བྱས་ཙང་དེ་འདྲ་ཡིན་ཙང་དེ་ཚོ་ཡང་ཅིག་དངོས་གནས་དེང་གི་ཆ་ལ་འདུག་སེ་དབྱེ་ཞིབ་བྱས་ཡོང་དུས་ད་དེ་ཚོ་ལ་བརྩི་ཐང་ཆེ་རུ་ཆེ་རུ་རིན་ཐང་ཆེ་རུ་ཆེ་རུ་འགྲོ་བསྡད་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ག་འོ་དེ་ཡིན། བྱས་ཙང་དེ་ཡིན་དུས་ད་ལྟ་ང་རང་ཚོ་སློབ་སྦྱོང་བྱས་ཀྱི་གཞུང་ལུགས་དེ་ཚོས་དེ་ཚོའི་ཐོག་ལ་ཕར་ཁ་གསབ་སྤྲད་ཐུབ་ཀྱི་རེད། གཅིག་དེ་བྱས། ད་ངས་ཤོ་ལོ་ཀ་དང་པོ་འདི་ནས་མར་ཞུས་པ་ཡིན་ན། ཤོ་ལོ་ཀ་དང་པོ་འདི་འདི་རེད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་མཆོག་ཏུ་གཅེས་པར་འཛིན་པར་ཤོག་ཤོ་ལོ་ཀ་དེ་འདྲས་ཡོད་རེད། འདི་ད་ལྟ་ལྷན་རྒྱས་ཀྱིས་མ་ངེས་པ་ཡིན་ནའི་ལས་ངས་ཐོན་དུས་དྲ་བའི་སྒང་ནས་འདི་གས་མར་ཕུལ་ཡོང་ཆོག་འདི་ང་རང་ཚོ་ཡིན་གཅིག་མིན་གཅིག་གཟིགས་རྟོག་གནང་བྱས་ང་ཚོས་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་བྱས་ཙང་ང་རང་ཚོ་དེ་འདྲས་རེད་ཤག་གཅིག་བྱེད་ཤེས་པ་ཡིན་ན་ག་རེ་ཞུ་དགོས་རེད། ཡོད་ཚད་ང་རང་ཚོ་ག་རེ་ལ་བསྒྱུར་ཐུབ་ཀྱི་འདུག་ལབ་ན་བདེ་སྐྱིད་ལམ་ཁ་ལ་བསྒྱུར་ཐུབ་ཀྱི་འདུག་ད་ལྟ་འཛམ་བུ་གླིང་གི་སྒང་ལ་རླབས་ཆེན་གྱི་ད་སེམས་ཁམས་ཀྱི་སློབ་གསོ་བ་ཆེན་པོ། འཛམ་བུ་གླིང་ལ་མིའི་སེམས་ཀྱི་བདེ་སྐྱིད་སྒང་ལ་ལེགས་སྐྱེས་ཚད་མེད་ཕུལ་ཡོད་རེད། ད་ཁོང་ད་ལོ་ཟླ་ཉིན་དགོངས་པ་རྫོགས་པ་རེད་པ། གནས་བརྟན་ཐིག་ནག་ཧན་ཞུ་ཡ་དེ། རྒྱ་སྐད་ཀྱི་ནང་ལོགས་ལ་ཡིད་བཞིན་གྲངས་ཧྲིལ་ཞུ་གི་འདུག་ག་ཁོང་གིས་བཀའ་མོལ་དེ་འདྲ་ཞིག་གསུངས་ཡོད་རེད། བདེ་སྐྱིད་ཟེར་ཡ་དེ་དམིགས་ཡུལ་མ་རེད། བདེ་སྐྱིད་ཟེར་ཡ་དེ་ལམ་ཁ་རེད། ད་སྐད་ཆ་དེ་ཡི་གེའི་སྐད་ཆ་འདྲ་པོ་བཟོས་ནས་བཀའ་མོལ་དེ་འདྲ་ཞིག་གསུངས་ཡོད་རེད། བདེ་སྐྱིད་ནི་དམིགས་ཡུལ་མ་ཡིན། བདེ་སྐྱིད་ནི་ལམ་ཡིན་ནོ། བཀའ་མོལ་དེ་འདྲ་ཞིག་གསུངས་ཡོད་རེད། བྱས་ཙང་འདི་ཡིན་དུས་ང་རང་ཚོས་བདེ་སྐྱིད་ཟེར་ཡ་དེ་འབུ་རྒྱག་བརྒྱབ་བྱས། གཞུག་གུ་ང་འདི་གས་འགྲིག་དུས་འདི་ཕུན་སུམ་ཚོགས་དུས་དེའི་སླེབས་དུས་ཡོད་རེད་ཟེར་ཡ་དེ་ཞུ་དགོས་ཀྱི་མ་རེད། ད་ལྟ་ཁྱེད་རང་དཀའ་ལས་རྒྱག་དགོས་ཡོད་ནའི་ལ་དཀའ་ལས་ད་ག་རང་སེམས་ཀྱི་བདེ་སྐྱིད་ལ་འགྱུར་ཡ་གི་ནུས་པ་དེ་ཆ་ཚང་ཅིག་ཁྱེད་རང་ལ་ཡོད་རེད་གསུང་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་བདེ་སྐྱིད་ཟེར་ཡ་དེ་ལམ་ཁ་ལ་བཞག་ཐུབ་པ། དེ་རིང་ནས་བཟུང་སྟེ་ང་ཚོའི་མི་ཚེ་འདི་ལ་ཅིག་དཀའ་ངལ་དང་བར་ཆད་འདྲ་པོ་ཡོད་པ་ཡིན་ནའི་ལས་འདི་གས་ཚང་མ་ལོ་མི་ཚེའི་ཉམས་མྱོང་ལེན་ཡ་དང་བདེ་སྐྱིད་གཙང་མ་ཅིག་ཆགས་ཡ་གི་མཐུན་རྐྱེན་ལ་ཚུར་བསྒྱུར་ཐུབ་ཡ་གི་ནུས་པ་འདི་ད་རྡོག་རྡོག་བཤད་ན་གཞུང་ལུགས་དེ་ཚོས་སྤྲད་ཀྱི་ཡོད་རེད། བྱས་ཙང་གནས་བརྟན་ཐིག་ནག་ཡང་གསུང་ཡ་དེ་བཀའ་མོལ་འདི་ཧང་སང་ཡ་ཅིག་སྡོམ་ཚིག་ཆེན་པོ་ཞེ་པོ་ཅིག་རེད་ཤག་བདེ་སྐྱིད་ཟེར་ཡ་དེ་དམིགས་ཡུལ་མ་རེད། བདེ་སྐྱིད་ཟེར་ཡ་དེ་ལམ་རེད། བྱས་ཙང་ང་ཚོ་དེ་རིང་ནས་བཟུང་བྱས་བདེ་སྐྱིད་ཀྱི་ལམ་ཁ་སྒང་ལ་འགྲོ་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཨ་ནི་ངས་ད་ལྟ་ཤོ་ལོ་ཀ་དང་པོ་འདིའི་སྒང་ནས་ཞུས་པ་ཡིན་ན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། ནི་མཆོག་ཏུ་གཅེས་པར་འཛིན་པར་ཤོག་ད་དེའི་གི་ཐོག་ནས་ག་རེ་གསུང་གི་འདུག་ལབ་དུས་ངས་འདི་ཞུ་བསམ་བྱུང་། བྱས་ཙང་གཅིག་དེ་བདག་ཟེར་ལབ་ཡོང་དུས་ང་རང་ཚོའི་བོད་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་མི་ལུས་ཀྱི་རིན་ཐང་ཟེར་ཡ་དེ་ལ་ཧང་སང་ཡ་གི་འགྲེལ་བརྗོད་མང་པོ་གནང་གི་ཡོད་རེད། མི་ལུས་ཟེར་ཡ་དེ་དོན་དང་ལྡན་པ་རེད། རིན་ཐང་ཆེན་པོ་རེད། ཨ་ནི་མི་ལུས་ཟེར་ཡ་དེའི་སྒང་ལ་ག་རེ་ཡིན་ནའི་འགྲུབ་ཐུབ་ཀྱི་རེད་ཟེར་དངོས་གནས་གསུང་གི་ཡོད་རེད། བྱས་ཙང་དེ་རིང་ངས་དེ་ག་རེ་ཞུ་འདོད་བྱུང་ལབ་སོང་ན། ང་རང་ཚོས་སོ་སོས་སོ་སོ་ལ་ཡིད་ཆེས་ལེན་ཡ་ཙི། ཡིད་རྟོན་ཟེར་ཡ་ཅིག་ཡོད་ར། རང་གིས་རང་ལ་ཡིད་ཆེས་ལེན་ཡ་ཙི། བདག་ཉིད་བདག་གི་མགོན་ཡིན་ཟེར་ཡ་ཅིག་བྱས་ཙང་ངས་དེ་རིང་དེ་ བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་གྱི་ཤོ་ལོ་ཀ་འདིའི་སྐབས་ནས་ཨང་དང་པོ་འདི་ང་རང་ཚོ་ངེས་པར་དུ་སོ་སོས་སོ་སོ་ལ་ཡིད་ཆེས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ངས་འདི་ཞུ་འདོད་བྱུང་། སོ་སོས་སོ་སོ་ལ་ཡིད་ཆེས་གནང་དགོས་ཡ་དེ། བྱས་ཙང་དེའི་སྐབས་ནས་བདག་ཉིད་བདག་གི་མགོན་ཡིན་ཟེར་ཡ་གི་ཚིག་དེ་ཚོ་ལ་ཡིན་གཅིག་མིན་གཅིག་ངེས་ཤེས་འདྲེན་དགོས་ཡ་ཅིག་དཔེ་མ་སྲིད་པའི་ཚིག་དེ་ཚོ་འདི་རེད། རང་ཤེས་ཀྱི་ཚིག་འདྲ་པོ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། བདག་ཉིད་བདག་གི་མགོན་ཡིན་ཟེར་ཡ་དེ་ཚོ་རང་ཤེས་ཀྱི་ཚིག་མིན་པ་བྱས། ཚིག་དེ་ཚོའི་སྐབས་ནས་ང་རང་ཚོ་ལ་ག་རེ་གསུང་གི་འདུག་ལབ་སོང་ན། མི་ཚེ་གི་སྙིང་སྟོབས་བསྩལ་ཡོང་ཡ་ཅིག་ཁྱེད་རང་གིས་ཁྱེད་རང་བརྒྱ་ཆ་100་སྐྱབས་ཐུབ་ཀྱི་རེད། ཁྱེད་རང་གིས་ཁྱེད་རང་དཀའ་ངལ་མེད་པ་ཅིག་བཟོ་ཐུབ་ཀྱི་རེད། ཁྱེད་རང་གི་སེམས་ནང་ལ་བསམ་པའི་དམིགས་ཡུལ་ག་རེ་ཡིན་ནའི་ད་ག་ཡ་སླེབས་ཐུབ་ཀྱི་རེད་ཟེར་བྱས་བྱས་གཞུང་འདི་ད་ང་རང་ཚོ་ལ་བློ་སྟོབས་བསྩལ་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་བདག་ཉིད་བདག་གི་མགོན་ཡིན་ཟེར། བྱས་ཙང་ངས་དེ་དཔེ་འདི་འདྲས་ཅིག་ཞུ་འདོད་བྱུང་། ད་ལྟ་སྤྱོད་འཇུག་ཆེན་མོའི་ནང་ལོགས་ལ་བཀའ་མོལ་དེ་འདྲས་ཅིག་གསུངས་ཡོད་རེད། ག་རེ་ཟ། དཔའ་བོའི་དཔེ་བཞག་བྱས། དཔའ་བོ་དེ་འདྲའི་དམག་ས་ལ་ཐོན་འགྲོ་དུས་ཙམ་པ་འདི་ཡོད་རེད། ལ་ལ་བདག་གི་ཁྲག་འཐུང་ན། དཔའ་བརྟན་ལྷག་པར་སྐྱེ་འགྱུར་ཡོད། ལ་ལ་གཞན་གྱི་ཁྲག་འཐུང་ན། བོག་ཅིང་བརྒྱལ་བར་འགྱུར་བ་ཡོད། དེ་ནི་སེམས་ཀྱི་ངང་དལ་དང་། སྡར་མའི་ཚུལ་ལས་གྱུར་པ་ཡིན། བྱས་བྱས་བཀའ་མོལ་དེ་འདྲ་ཞིག་གསུངས་ཡོད་རེད། ད་འདི་ག་རེ་ཟེར་དགོས་རེད། དཔེ་འདྲ་པོ་བཞག་པ་ཡིན་ན། མི་དཔའ་བོ་དེ་ཚོ་དམག་ལ་འགྲོ་དུས་ཙམ་པ་ད་འཛིང་བྱས། ཕ་ནང་གི་དགྲ་བོ་དང་འཛིང་བྱས། འཛིང་རེས་བལྟས་བྱས། སོ་སོའི་ལྟོ་བ་ལ་ད་མདའ་ཕོག་ཡ་མདུང་ཕོག་ཡ་དེ་འདྲས་བྱས། སོ་སོའི་ལུས་པོ་ནས་ཁྲག་མར་འཛག་པ་ཡིན་ནའི་ལས་ཞེད་སྣང་བྱེད་ཀྱི་མ་རེད། ལ་ལ་བདག་གི་ཁྲག་འཐུང་ན། དཔའ་བརྟན་ལྷག་པར་སྐྱེ། ད་དུང་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ། དཔའ་དང་བློ་ཁོག་ཆེ་རུ་ཆེ་རུ་ཕྱིན་བྱས། ངར་ཤུགས་ཆེ་རུ་ཆེ་རུ་ཕྱིན་ཏེ་དེ་འདྲས་བྱེད་ཀྱི་ཡོད་རེད། ད་ཡང་གཉིས་པ་ཅིག་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ། ལ་ལ་གཞན་གྱི་ཁྲག་འཐུང་ན། བོག་ཅིང་བརྒྱལ་བར་འགྱུར་བ་ཡོད། ད་ཡང་དེའི་ནང་ནས་དཔའ་བོ་མིན་པ་མི་སྡར་མ་དེ་ཚོས་ག་རེ་བྱེད་ཀྱི་ཡོད་རེད་ལབ་དུས། སོ་སོའི་ལུས་པོ་ནས་ཁྲག་འཛག་ཡ་དེ་ཕར་བཞག་བྱས། མི་གཞན་དག་གི་ལུས་པོའི་སྒང་ནས་ཁྲག་འཛག་པ་མཐོང་སོང་ནའི་ལས་དྲན་པ་འཐོར། ཞེད་སྣང་གིས་དངངས་སྐྲག་གིས་དེ་འདྲས་བྱེད་ཀྱི་ཡོད་རེད། འོ་ན་འདི་ག་འདྲས་ཆགས་པ་རེད་ལབ་དུས་ཙམ་པ། དེ་ནི་སེམས་ཀྱི་ངང་དལ་དང་སྡར་མའི་ཚུལ་ལས་བྱུང་བ་ཡིན། འོ་ད་འདི་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་སེམས་ཟེར་དེ་ལ་སྦྱོང་བརྡར་སྤྲད་པ་ཡིན་ན་དཔའ་བོ་འདི་ནང་བཞིན་ཆགས་ཐུབ་ཀྱི་རེད། འཚོ་བའི་ནང་ལོགས་ལ་དཀའ་ངལ་དང་རྙོག་དྲ་ཟིང་ག་འདྲ་ཞིག་ཐོན་སོང་ནའི་ལས། ང་མི་ཡིན། ང་ལ་རྣམ་དཔྱོད་ཡོད། ངས་ཐག་གཅོད་བཏང་ཐུབ་ཀྱི་ཡོད། འདི་ལྟར་གནས་ཚུལ་འདི་ཐོན་དགོས་ངེས་རེད། ཐོན་པ་ཡིན་ནའི་ལས་ངས་དུས་ཚོད་རིང་ཐུང་ཅིག་ཁྱད་པར་རེད་མ་གཏོགས་ལམ་སང་ཐག་གཅོད་བཏང་ཐུབ་ཀྱི་ཡོད་བསམ་ཡོང་དུས་ཙམ་པ། ད་འདི་ག་རེ་རེད་འདུག་ལབ་དུས་ཙམ་པ། མི་དཔའ་བོ་དེ་ཚོའི་བྱེད་སྟངས་རེད། ད་དེ་མིན་པ་བྱས། གཉིས་པ་དེ་སྡར་མའི་ཚུལ་ཟེར་ཡ་དེ། མི་གཞན་དག་གི་ལུས་པོ་ནས་ཁྲག་འཛག་པ་མཐོང་ནའི་ལས་ལམ་སང་ཞེད་སྣང་སྐྱེ་མཁན་དེ་ག་རེ་རེད་ལབ་དུས་ཙམ་པ། ད་ཅིག་འཚོ་བའི་ནང་ལོགས་ལ་དཀའ་རྙོག་དེ་འདྲ་འཕྲད་ཡོང་དུས་ཙམ་པ། ད་གནས་ཚུལ་དེ་ང་ལ་འཕྲད་སོང་། ངས་ནི་སྔོན་མ་ནས་དེ་འདྲས་ཡག་པོ་བྱས་པ་ཡིན་ཏེ། ད་ང་རླུང་རྟ་ག་རེ་ཆགས་པ་ཡིན་ན། ད་ཅི་ཅི་ཅིག་གིས་ང་ཟེར་གྱི་མི་འདུག་མི་གང་གས་བརྙས་བཅོས་བྱེད་ཀྱི་འདུག་ཟེར་ཡ་འདྲ་པོ། སྐྱབས་ཐབས་མེད་པའི་གི་སྣང་ཚུལ་བསམ་བློ་བཏང་མཁན་དེ་གས་ག་རེ་ལབ་དུས་ཙམ་པ། སྡར་མའི་ཚུལ་ཟེར་ཡ་དེ་རེད། བྱས་ཙང་དེ་ཡིན་དུས་དཔེ་དེ་ཚོ་སྙིང་རྗེ་པོ་ཞེ་པོ་ཅིག་བཞག་གནང་འདུག་བྱས་ཙང་ང་རང་ཚོ་ག་རེ་བྱེད་དགོས་ལབ་དུས་ཙམ་པ། དཔའ་བོ་དེ་ཚོ་ནང་བཞིན་བྱས་བྱས། དཀའ་ངལ་གྱི་གནས་སྟངས། བར་ཆད་ཀྱི་གནས་སྟངས་ག་འདྲས་ཅིག་ཐོན་པ་ཡིན་ནའི་ལས་ཐག་གཅོད་བཏང་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་དེ་བརྟན་པོ་ཡོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བྱས་ཙང་ངས་ད་ལྟ་འདི་བསམ་བྱུང་། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ད་འདི་ཨང་དང་པོ་འདི་བརྩོན་ལེན་ཐུབ་སོང་ན། ཨ་ནི་ང་རང་ཚོ་འདི་ཆགས་ཡོང་གི་འདུག་ག་རེ་ཞུ་དགོས་རེད། འདི་བརྩོན་ལེན་ཐུབ་སོང་ན། ད་ལྟ་དེའི་ཁ་ལ་ད་དུང་ག་རེ་ལབ་དུས། ཨ་ནི་ང་རང་ཚོའི་མི་ལུས་ཟེར་ཡ་དེ་ལ་རིན་ཐང་གཅིག་འདི་དངོས་གནས་བྱས་ན་ང་རང་ཚོའི་དུས་ཚོད་ང་རང་ཚོ་འདི་རེད། ཉི་མ་རེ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 ་ལ་ང་ཚོས་ཡི་གེ་འདྲ་པོ་སྦྱངས་པ་ཡིན་ན། ཨིན་ཇི་ཕར་ཚུར་སྐད་ཆ་བཤད་ཡ་ཚིག་གྲོགས་འདྲ་པོ་རེ་རེ་རེ་སྦྱངས་པ་ཡིན་ན། ཉི་མ་100་ཕྱིན་སོང་ན་100་ཤེས་ཡ་གི་ནུས་པ་ཡོད་བསྡད་ཡ་ཅིག་ཉི་མ་རེ་རེ་རེ་ལ་དཔེ་དེབ་ཤོག་ལྷེ་ལྔ་ཙམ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 ་བལྟས་པ་ཡིན་ན། ཉི་མ་100འི་ནང་ལོགས་ལ་འདི་ག་ཙམ་ལྟ་ཐུབ་ཡ་ཅིག་ཡང་མིན་ན་ཉི་མ་རེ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 འི་ནང་ལོགས་ལ་མི་གཞན་དག་ལ་རྣམ་འགྱུར་བསྟན་ཡ་འདྲ་པོ། རྣམ་འགྱུར་བཟང་པོ་དེ་འདྲ་མང་པོ་བསྟན་བྱས་གོམས་གཤིས་ཆགས་སོང་ན། ཉི་མ་100་འགྲོ་དུས་ཙམ་པ་གྲུབ་འབྲས་ཞེ་པོ་ཅིག་སྟོན་ཡ་ཡོད་པ་དེ་འདྲ། ད་མདོར་བསྡུས་ན་ང་ཚོས་དུས་ཚོད་དམ་འཛིན་དང་སོ་སོས་མ་བྱས་པ་ཁོ་ན་རེད་མ་གཏོགས། བྱས་པ་ཡིན་ན་ད་ང་ཚོ་ཉི་མ་གཅིག་གི་མི་ལུས་ཟེར་ཡ་དེ་སྒང་ལ་དོན་སྙིང་ཆེན་པོ་ཞེ་པོ་ཅིག་ལེན་ཐུབ་ཡ་ཅིག་དངོས་གནས་ཡོད་ཐག་ཆོད་རེད་ཤག་དཔེར་ན་ང་ཚོ་དུས་ཚོད་ལ་དམ་འཛིན་བྱས་ཅིག་ཞོགས་ཀས་ཆུ་ཚོད་5་དང་སྐར་མ་40་དེ་འདྲས་ཅིག་ལངས་ཁྲུས་འདྲ་པོ་ཞིག་བརྒྱབ། ཆུ་ཚོད་6་པ་ཙམ་ནས་དཔེ་དེབ་ཆུ་ཚོད་1་ཙམ་ཀློག་དེ་ནས་ལུས་སྦྱོང་འདྲ་པོ་ལས་ཙམ་བརྩིས། དེ་ནས་ཅིག་ག་རེ་ཞུ་དགོས་རེད། ཡང་ཅིག་ནང་གི་ལས་ཀ་འདྲ་པོ་ཡོད་ན་དེ་གས་བྱས། ཡང་དེ་ནས་སོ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 འི་ལས་ཀ་བྱས་ཆོག་རེད་པ། འདུག་འདུག་སེ་འཚོ་བ་ཞིག་སྐྱེལ་ཡོང་དུས། དངོས་གནས་བྱས་ན་ཉི་མ་གཅིག་གི་དུས་ཚོད་ནང་ལོགས་ལ་རིན་ཐང་ལྡན་པའི་ལས་ཀ་ཧང་སང་སྒྲུབ་ཡ་ཡོད་མགྱོགས་ཆེ་རེད། དེ་ཡིན་དུས་ཙམ་པ། བྱས་ཙང་ང་རང་ཚོའི་ཚིག་རྐང་དང་པོ་དེ་ང་རང་ཚོ་ལ་ད་ཅིག་སློབ་གསོ་འདྲ་པོ་ག་རེ་གནང་གི་འདུག་ལབ་དུས་ཙམ་པ། མི་ལུས་ཟེར་ཡ་དེའི་སྒང་ལ་བྱས་པ་ཡིན་ན་ག་རེ་ཡིན་ནའི་ལས་བྱེད་ཐུབ་ཡ་ཅིག་དང་། སོ་སོས་ད་ཅིག་དམིགས་ཚད་འདྲ་པོ་ཅིག་བཟུང་བ། དམ་འཛིན་འདྲ་པོ་ཅིག་བྱས་པ་ཡིན་ན་ག་ཚད་བཙིར་ནའི་ལས་བཙིར་ཐུབ་ཡ་ཅིག་དེའི་ནང་ལོགས་ལ་ཡོང་གི་རེད་བྱས་བྱས་ཨང་དང་པོ་འདི་གསུང་གི་འདུག་ལྷག་པར་དུ་ངས་ད་ཅི་ཞུ་ཡ་གི་གནས་བརྟན་ཐིག་ནག་ཧན་ཁོ་རང་གིས་ནམ་རྒྱུན་འདི་གསུང་གི་འདུག་ང་རང་ཚོ་ཉི་མ་གཅིག་གི་དུས་ཚོད་ཟེར་དེ་ལ་ཡིན་གཅིག་མིན་གཅིག་ཉི་མ་གཅིག་གི་སྒོམ་བཀོད་སྒྲིག་བྱེད་དགོས་རེད། རྣལ་འབྱོར་བཀོད་སྒྲིག་བྱེད་དགོས་རེད། ཨ་ནི་ཞོགས་ཀས་ཁྱེད་རང་གིས་དཔེར་ན་ཆ་བཞག་ན་སོ་ཅིག་བཀྲུས་ཡོང་དུས་ཙམ་པ། ང་དེ་འདྲའི་དགའ་ལ་བསམ་བྱས་རེད་བ། ཁྱེད་རང་ག་རེ་ང་མཛེས་པོ་ཅིག་བཟོ་ཡ། གཙང་སྦྲ་ལྡན་པ་ཅིག་བཟོ་ཡ། དཔེ་དེ་དྲི་མ་ཞིམ་པོ་ཅིག་མངར་བསིལ་ལྡན་པ་ཅིག་བཟོ་ཡ། དེ་རིང་གི་ཉིན་མོ་འདི་ལ་ང་དཔེ་དེ་ཅིག་དྲན་པ་གསལ་པོའི་ངང་ནས་ཡར་ལངས་ཐུབ་པ་ད་ག་རང་གཟི་བརྗིད་དང་བསོད་ནམས་ཡིན་བསམ་བྱས་ཅིག་ཡར་ལངས་བཞག་པ་ཡིན་ན། དེ་ནས་འགོ་བཙུགས་བྱས་ཉི་མ་འདི་སྤྲོ་སྣང་ད་སྣེ་ཁྲིད་བྱས་ཚར་བ་རེད་གསུང་གི་འདུག་བྱས་ཙང་འདི་ཡིན་དེ་དུས་ཤོ་ལོ་ཀ་དང་པོ་འདི་དེ་འདྲས་ཅིག་རེད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི་ཟེར་གྱི་འདུག་ག་ང་རང་ཚོ་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་གི་དོན་དག་སྒྲུབ་ཡ་ད་དེ་བདེན་པ་རང་རེད། དཔེར་ན་ང་རང་ཚོ་འདུག་སེ་དཔེ་ཅིག་བཞག་ན་ད་ལམ་སང་གསལ་པོ་ཆགས་ཀྱི་རེད། འཛམ་བུ་གླིང་གི་ཐོག་ལ་ནུས་པ་ཅན་དང་རླབས་ཆེན་གྱི་མི་ག་འདྲ་ཞིག་ཡོད་ནའང་ཁོང་ཚོའི་ལས་ཀ་བྱེད་སྟངས་དེ་ཡང་མིན་ན་ཁ་ནས་སྐད་ཆ་བཤད་བྱས་བྱེད་ཀྱི་རེད་པ། ཡང་མིན་ན་ལག་པ་འགུལ་བྱས་བྱེད་ཀྱི་རེད། ཡང་མིན་ན་རྐང་པ་འགུལ་བྱས་བྱེད་བསྡད་ཀྱི་རེད། ཡང་མིན་ན་བསམ་བློ་བཏང་བྱས་བྱེད་ཀྱི་རེད། དེ་འདྲས་ཅིག་མ་གཏོགས་ཁོང་ཚོ་ལ་བྱེད་ཡག་གཞན་དག་གི་ཐབས་ཤེས་གང་ཡང་ཡོད་མ་རེད། ད་འདི་ང་རང་ཚོ་ལ་གཅིག་མཚུངས་སུ་ཡོད་བསྡད་ཡག་ཅིག་རེད། བྱས་ཙང་འདི་ཡིན་དུས་ང་རང་ཚོའི་གི་ཨང་དང་པོ་འདི་གི་ཐོག་ནས་ག་རེ་བསམ་དགོས་ཀྱི་འདུག་ལབ་སོང་ན། ང་རང་ཚོ་ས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 ོ་ལ་ཡིན་གཅིག་མིན་གཅིག་ཅིག་ཡིད་ཆེས་དགོས་ཡག་ཅིག་དང་། སོ་སོས་སོ་སོ་ལ་རྦད་དེ་ཅིག་ད་ངའི་གི་ད་ལྟ་སོ་སོའི་གི་ལག་པའི་ནང་ལ་ནོར་བུ་རིན་པོ་ཆེ་ཅིག་ཡོད་པ་ཡིན་ན། དེ་གད་སྙིགས་མཉམ་པོ་མ་གཡུག་ཡག་གི་བསམ་བློ་ཞིག་བཏང་བྱས། སོ་སོས་སོ་སོ་ལ་སྤོབས་པ་དང་གཟི་བརྗིད་སྤྲད་བྱས། ངས་དེ་རིང་གི་ཉིན་མོ་འདི་དོན་དང་ལྡན་པ་ཅིག་དང་སྐྱིད་པོ་ཅིག་དང་སྤྲོ་སྣང་ལྡན་པ་ཅིག་བྱེད་ཐུབ་ཨ་བསམ་བྱས། ཨ་ནི་འགོ་ཅིག་བཙུགས་བཞག་པ་ཡིན་ན། གཞི་ནས་ང་ཚོས་མི་ཚེ་རིན་ཐང་ཟེར་ཅིག་བཙལ་ཐུབ་ཀྱི་ཡོད་རེད། བྱས་ཙང་ངས་ད་ལྟ་ཤོ་ལོ་ཀ་དང་པོ་འདི་ནས་ང་རང་ཚོས་གཙོ་བོ་ཅིག་ཐུགས་ལ་བཞག་དགོས་ཡ་འདྲ་པོ་འདི། སོ་སོས་སོ་སོ་ལ་ཡིད་ཆེས་གནང་ཡ་དེ་གལ་ཆེན་པོ་རེད་ཤག་བདག་ཉིད་བདག་གི་མགོན་ཡིན་ཟེར་ཞིག་འདུག་ག་ད་ལྟ་འདི་ངས་ནམ་རྒྱུན་དཔེ་ཀློག་སྒང་ལ་འདི་མང་པོ་ཞེ་པོ་ཅིག་ཞུ་གི་ཡོད། སྐྱེས་རབས་ཀྱི་ནང་ལོགས་ཀྱི་ཚིག་འདི། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་དགེའི་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་བཅོམ་མཚོན་ཆ་ཡིས། ཐབས་ཚུལ་མན་ངག་སྟོན་པ་གྲོགས་ཀྱི་མཆོག་ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་སྟེ་ཟེར་ཡ་ཅིག་ད་འདི་ཚིག་འདི་ཧང་སང་ཡ་གི་རླབས་ཆེན་པོ་ཅིག་རེད། ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་སྟེ། ང་རང་ཚོས་སོ་སོའི་སྙིང་སྟོབས་ཅིག་སྐྱེས། སོ་སོས་སོ་སོ་ལ་ཡིད་ཆེས་ཅིག་བྱས་སོང་ན། སོ་སོ་དབུལ་པོ་ཆགས་ནའི་ལས། མཚན་སྙན་གྲགས་གློ་བུར་དུ་ཉམས་རྒུད་ཆགས་ནའི་ལས། མི་ཁྲི་དང་སྟོང་གི་མཛུབ་གུ་བཙུགས་སའི་གི་མི་ཅིག་ཆགས་པ་ཡིན་ནའི་ལས་ཞེད་སྣང་སྐྱེ་དགོས་མ་རེད། རྒྱུ་མཚན་ག་རེ་ལབ་དུས། སོ་སོ་དབུལ་ཕོངས་ཆགས་ནའི་ལས་འགྱུར་ལྡོག་མ་འགྲོ་ཡ་གཅིག་ཡོད་རེད། དེ་ག་རེ་ལབ་སོང་ན། སོ་སོས་སོ་སོ་ལ་ཡིད་ཆེས་ཡོད་རྒྱུ་དེ་རེད། ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་སྟེ། སོ་སོ་དབུལ་པོ་ག་ཚད་བྱས་ནའི་ལས་འགྱུར་ལྡོག་འགྲོ་ཡ་མེད་རྒྱུ་གི་མཛའ་བོ། མཛའ་བཤེས་གྲོགས་པོ་ཡོད་བསྡད་ཡ་དེ་དེ་འདྲས་ཅིག་རེད་གསུང་གི་འདུག་བྱས་ཙང་དེ་ཡིན་དུས་ང་རང་ཚོ།